What's up, YouTube people? Welcome to my vlog. ཨ་ནི་རྣམ་པ་ལྷན་རྒྱས་ཚང་མ་ལོ་ལ་ཡ་ཐོག་མར་འཚམས་འདྲི་བཀྲ་ཤིས་བདེ་ལེགས་ཞུ་གི་ཡོད། ཨ་ནི་རྣམ་པ་ལྷན་རྒྱས་བདེ་པོ་ཡིན་གྱི་རེད་རོ། ཡིན་པས་ནས་ང་ཏོག་ཙམ་བདེ་པོ་མི་འདུག་ལབ་ཡ་ཅིག་ཨོ་ཁེ། ཁ་སང་བི་ལོག་དེའི་ནང་ལོགས་ལ་ཡ་ཏོག་ཙམ་ད་ཅིག་ད་ཁ་སང་ནས་ང་ཏོག་ཙམ་ཆམ་པ་རྒྱག་བྱས་བདུན་ཕྲག་གཅིག་ཙམ་འགྲོ་སོང་། ཨ་ནི་ཁ་སང་བསྡད་ས་དེ་ཕར་ནོར་གླིང་ག་ལ་ཡ། ད་ལྟ་ང་ཚོ་ངོ་ཤེས་པ་ཇོ་བློ་བཟང་དང་ཨ་ནི་ཨ་ཅག་སྒྲོལ་མ་རྩ་ལ་ཏོག་ཙམ་བདུན་ཕྲག་གཅིག་ད་རྩ་བསྡད་ཡིན། ཨ་ནི་དེའི་རིང་ག་ལ་ཡ་ཏོག་ཙམ་ཆམ་པ་འདྲ་རྒྱག་བྱས་ཨ་ནི་ཏོག་ཙམ་མྱངས་སོང་རོ། ཡིན་པས་ནས་ཨ་ནི་ཕར་ལ་ཅིག་ཇོ་བློ་བཟང་དང་ཨ་ཅག་སྒྲོལ་མ་ཡིས་ང་ལ་ག་ད་དེ་ས་ཆ་ནས་རེད། ཨ་ནི་ཁ་ལག་རེད། ཨ་ནི་ད་ག་ནང་བཞིན་གྱི་ཅིག་ད་ཆམ་པ་རྒྱག་ཡོད་དུས་ཙམ་པ་ལ་ཡ་ཅིག་ཡ་མ་རོགས་པ་བྱས་རེད། ཧ་ལས་པའི་ཡག་པོ་བྱས་སོང་རོ། ཨ་ནི་སྙིང་ཐག་པ་ནས་ཐུགས་རྗེ་གནང་ཞུ་ཡ་ཡིན། ད་ག་ནང་བཞིན་ཨ་ནི་ཁ་སང་ད་ངའི་བི་ལོག་ལྟ་མཁན་མང་པོ་ཅིག་ང་ལ་ཟུར་ལ་ཡ་མེ་སེ་ཇི་སླེབས་བྱས་ཨ་ནི་get well soon དང་ཨ་ནི་སེམས་གསོ་མང་པོ་འདྲ་བྱས་སོང་རོ། ཨ་ནི་རྣམ་པ་ཚོ་ཚང་མ་ལོ་ལ་ཡ་སྙིང་ཐག་པ་ནས་ཐུགས་རྗེ་གནང་ཞུ་ཡ་ཡིན། ད་དེ་རིང་ད་ང་ཨོ་ཙི་ཡག་པོ་དྲག་ཤག་རོ་ཁ་སང་ནས། དེ་ཡིན་དུས་ཙམ་པ་ལ་ཡ་ད་ད་ལྟ་ང་ཏོག་ཙམ་བྱས་ཨ་ནི་གངས་སྐྱིད་ལ་སླེབས་བསྡད་ཡོད་རོ། ད་ལྟ་བསྡད་ས་དེ་ཨ་ནི་ཁ་སང་ནོར་གླིང་ག་ལ་བདུན་ཕྲག་གཅིག་ད་རྩ་ས་དེ་ད་དེ་རིང་ཡ་གངས་སྐྱིད་ལ་སྤོས་ཤག་ཡིན་པ། ཡ་ད་ཁ་སང་ཉི་མ་དཔེ་ཡག་པོ་ཤར་ཤག་ཨ་ནི་དེ་རིང་ཉི་མ་དཔེ་ཡག་པོ་འདུག་ཨ་ནི་ད་གིན་ང་དེ་སླེབས་བྱས་ཨ་ནི་ད་ལྟ་ནང་གཙང་མ་འདྲ་ཅིག་བཟོས། ཨ་ནི་སེ་ཊིང་ཚོ་ཏོག་ཙམ་བརྗེ་པོ་འདྲ་ཅིག་ལོག་ཨ་ནི་ད་གིན་ལྷོད་ལྷོད་བྱས་ནས་ཏོག་ཙམ་བསྡད་ཡིན་པ། ད་ད་ལྟ་ཏོག་ཙམ་བྱས་ཡ་གོམ་པ་རྒྱག་བྱས་ཨ་ནི་གངས་སྐྱིད་ནས་ཡ་མེག་ལོ་ལ་ཅིག་འགྲོ་དགོས་དྲན་སོང་། ཨ་ནི་ཉི་མ་དཔེ་ཡག་པོ་འདུག་ཨ་ནི་ཤར་དང་ཞོར་ལ་སྒང་ལ་ཁ་ལག་འདྲ་ཅིག་ཟ། ཉིན་གུང་ཁ་ལག་ཅིག་ཟ། ཨ་ནི་དེ་ནས་ཡ་མར་ཅིག་སྐོར་ར་རྒྱག་དགོས་ན་སྐོར་ར་རྒྱག་དམིགས་བསལ་ལས་ཀ་མེད་པ་དེ་རེད། ཨ་ནི་དེ་ནས་མར་བྱས་མར་སླེབས་བྱས་ཨ་ནི་དེ་ནས་མར་སླེབས་བྱས་ཨ་ནི་དགོང་དག་ཨ་ནི་ཆུ་ཚོད་4་པ་5་པ་ལ་ཡང་དེ་འགྲམ་ལ་བྷ་སི་ཀེ་ཊི་ཀོར་ཊི་ཡོད་རེད། ཨ་ནི་དེ་རིང་ཨོ་ཙི་འདུག་རོ། ཨ་ནི་རྩེད་མོ་འདྲ་རྩེ་ག་འགྲོ་དགོས་འདྲ་དྲན་བསྡད་ཡོད། ཏོག་ཙམ་ཡ་གོམ་པ་རྒྱག་ནས་འགྲོ་ཡིན་པ། ཨ་ནི་རྣམ་པ་ཚོ་ལ་སྟོན་གི་སྟོན་གི་བྱེད་པ་མ་རེད། ཨ་ནི་རྣམ་པ་ཚོས་གཟིགས་གཟིགས་བྱེད་རོགས་བྱེད་ཞུ་ཡ་ཡིན། ལགས་སོ། ད་དེ་རིང་གནམ་གཤིས་དཔེ་ཡག་པོ་འདུག་རོ། ཨ་ནི་ད་འོག་ནས་གོམ་པ་རྒྱག་ནས་སླེབས་པ། ད་ལྟ་ལམ་ཁ་ཆེ་ཁག་སླེབས་སོང་། ཐོབ་ལ་གོམ་པ་རྒྱག་སླེབས་དུས་ཅིག་དྲན་སོང་རོ་ག་བ། ད་ང་ཏོག་ཙམ་ཡ་གོམ་པ་རྒྱབ་བྱས་ཨ་ནི་ཡར་འགྲོ་རོ། གཙུག་ལག་ཁང་ནས་མར་སླེབས་དུས་ད་ལྟ་ལིང་གོ་རྒྱག་ས་ཅིག་ཡོད། འོ་དེ་ནས་ལིང་གོ་རྒྱག་ས་དེ་ནས་མར་ཚུར་སླེབས་ན་ཨ་ནི་ད་ལྟ་ལག་པ་ལེཕ་ཕྱོགས་ལ་ད་ལྟ་ངའི་རོགས་པ་བསྟན་འཛིན་ཟླ་བ་ལགས་ཀྱིས་ད་ལྟ་ཀེ་ཧྥེ་ཅིག་ཟིན་ཡོད་རོ། ཡ། ཁ་སང་ཅིག་ཐེངས་མ་གཅིག་འགྲོ་ཡ་བྱུང་སོང་། ང་དང་རོགས་པ་ཅིག་ཁོ་མཉམ་པོ་ཁོ་ཀེ་ཧྥེ་ལ་འགྲོ། ང་ཚོ་ཅི་འགྲོ་མི་འགྲོ་འགྲོ་ཤེས། སྐད་ཆ་འགྲོ་ཤེས་ཏོག་ཙམ་བསྡད་ཡིན་པ་ཅུང་རིང་པོ། བསྟན་འཛིན་ཟླ་བ་ལགས་ཀེ་ཧྥེ་དེ་སྒོ་ཕྱེ་ཡོད་ཡིན་ན། ཕར་ལ་འགྲོ་ཨ་ནི། ཉིན་གུང་ཁ་ལག་དེ་ཕར་ཟ་བཞག་འོ་དྲན་སོང་ཡ། དེ་སྒང་ལ་ད་ལྟ་གཟའ་སྐར་ཟླ་བ་རེད་བ། ཨ་ནི་ཁོ་རང་ཁ་ཆེའི་ཀེ་ཧྥེ་དེ་བེད་ཕུལ་ཝེ་གན་རེད་ཡོ། ཝེ་ཇི་ཊེ་རི་ཡན་རེད། ཡ། ཡ་ལེགས་ར་རྣམ་པ་ཚོ་སྟོན་དགོས་རེད། ད་ཇོ་གི་ཝ་ར་སླེབས་སོང་། དེ་དུས་གཅིག་ལ་པ་རོ་ཊ་ཟ་ས་སྐད་གྲགས་ཚ་ཤོས་དེ་རེད། ད་ཇོ་གི་ཝ་ར་དེ། ཉི་མ་ཁ་ས། ཨ་ནི་དེ་ལ་སྦག་སྦག་འགྲོ་ས་འགྲོ་ཆེད་དུ་རོ། ཨའོ། དེ་མོ་སིན་དེ་རོ་སིན་དེ་ལས། ང་ཡར་འགྲོ་དེ་ཡོད་དེ། གནམ་གཤིས་དཔེ་ཡག་འདི་ཇོ་གི་ཝ་ར་ཁ་ཅིག་ཡར་སླེབས་ན་འདི་ལ་ཁ་སང་ང་ཡར་མ་འགྲོ་དེ། ཇིམ་རྩེ་ས་ཅིག་མཐོང་སོང་། ཅིག་སྟོན་དགོས་རྣམ་པ་ཚོ་ལ་མ་རེད། ཇིམ་རྩེ་ས་གསར་པ་ཅིག་སྒོ་ཕྱེ་ཤག་རོ། Oh, full खाली है। Hello. Full खाली नहीं है। Hello. ཇོ་གི་ཝ་ར། ཇིམ་རྩེ་ས་བེད་གསར་པ་རེད། Planet Fitness. Planet Fitness, yeah. Everything's new. ཁ་སང་ང་དེ་ཐེངས་མ་གཅིག་སླེབས་ཡིན་པ། ཌམ་བེལ་ཟིག་ལྟ་ད་ཤག Planet Fitness. Treadmill ལྟ་པུ་ར་འགྲོ་རོ། ད་ཇིམ་ལ་སླེབས་དུས་དེ་ཇོ་གི་འོ་ར་ག་ཅིག་ཡར་སླེབས་ན་ཨ་ནི་ལྕོག་མེ་ཡར་སླེབས་ན་ཨ་ནི་མར་འགྲོ་ས་ཅིག་འདུག་རོ། ཁ་སང་ང་ཡར་མར་འགྲོ་དུས་ངས་ཇིམ་འདི་མཐོང་སོང་། ད་ང་ད་ག་སེ་ནང་ལོགས་སྐོར་ར་རྒྱག་ག་སླེབས་པ། ཨ་ནི་ཇོ་གི་འོ་ར་ཡོད་ན་དེ་ཉིད་ཡོད་ཡིན་ན་ཨ་ནི་ཇིམ་ཟ་བ་ས་ཆ་སྒོ་ཕྱེ་ཚར་ཚར་རེད་ཤག་རོ། ཟླ་བ་3་འགྲོ་ཚར་ཤག་ཨ་ནི་ཟླ་བ་གཅིག་ལ་སྒོར་མོ་1500་རེད་ཤག་རོ། ད་ལྟ་ཧྥི་དེ་ཡོད། ཨ་ནི་ཇིམ་ཅ་ལག་པུ་ར་དཔེ་ཟ་བ་ས་ཅང་རེད་ཤག་རོ། ཅ་ལག་དཔེ་ཡག་པོ་འདུག་ཨ་ནི་ཇིམ་ཆེ་ཆུང་དེ་འོས་ཆེན་པོ་མི་འདུག་དེ་ཡིན་ནའི་འོ་ཙི་ཁོ་ཡག་པོ་འདུག་ཡ། ཨ་ནི་ཇོ་གི་འོ་ར་ཡོད་ན་དེ་ཉིད་ཡིན་པ་ཡིན་ན་ཡང་ཇིམ་དེ་ལ་ཇོན་བྱེད་ན་འགྲིག་ཤག་ཨ་ནི་ཟླ་བ་གཅིག་ལ་སྒོར་མོ་1500་རེད་ཤག་རོ། ཨ་ནི་ད་ལྟ་ཇིམ་ག་ཅིག་མིང་ལ་Planet Fitness ལབ་ཀྱི་འདུག་ཁ་སང་ང་མ་ཤོ། ང་དེ་སྔོན་ལ་ཡར་མར་ཝོག་བྱས་ནས་མང་པོ་འགྲོ་ཡིན་པ། དེ་དུས་ང་མ་ཤོ་ད་ལྟ་ཇིམ་འདི་ནང་ལོགས་ཅིག་འཛུལ་ཡིན་པ། དེ་དུས་སྦྱིན་བདག་མི་འདུག་རོ། ཨ་ནི་དེ་རིང་ད་སུ་ནང་ལོགས་ཅིག་ལྟ་ག་འགྲོ་ཡིན་པ། ད་གལ་སྲིད་དྷ་རམ་ས་ལ་དུ་ལྷག་ན་ཡང་ཇིམ་དུ་སུ་ཟླ་བ་གཅིག་ཇོན་བྱེད་འོ་དྲན་སོང་། ཨ་ནི་ད་ལྟ་བསྡད་ས་དེ་གངས་སྐྱིད་རོ། དེ་ནས་ཡང་ཏོག་ཙམ་ཐག་རིང་པོ་འདུག་དེ་འདི་ཙམ་པ་ལ་ཡ། ཇིམ་དེ་སྒོ་ཕྱེ་ཚར་ཚར་རེད་ཟེར་རོ། ཅ་ལག་པུ་ར་ཡག་པོ་འདུག་ཅ་ལག་ཟ་བ་ཟ་ཅང་རེད་ཚང་མ། ཨ་ནི་དེའི་སྒང་ལ་ཟླ་བ་གཅིག་ལ་སྒོར་མོ་1500་ལབ་ན་ཨོ་ཁེ་འགྲོ་རེད་ད། ཨ་ནི་ད་ལྟ་སྦྱིན་བདག་འདི་རེད་ཤག་པན་ཇ་བི་ཅིག་འདུག་རོ། སྦྱིན་བདག་དཔེ་ཧམ་བལ་འདུག་མི་ཡག་ཉོ་གོ་འདུག་རོ། ཨ་ནི་ད་ཏག་ཏག་བྱས་པ། དུ་ལྷག་ན་ཨ་ནི་ཇིམ་ཇོན་བྱེད་བྱ་འོ་དྲན་སོ་ཀེ། ད་ང་དུ་སླེབས་རོགས་འདུག་རོ། ད་ལྟ་དྷར་མ་ཀེ་ཧྥེ་འདི་ད་ལྟ་ལྷག་ག་ཅི་ཁང་པ་འོ་ཅི་ཏོ། འདི་ཁང་པ་མའོ་འདི་རེད། དྷར་མ་ཀེ་ཧྥེ་ལ་ན། ལྷག་ག་ཅི་ཁང་པ་འོ་འདི་ལ་ཡོད་རེད་རོ། ཨ་ནི་སྦྱིན་བདག་ལ་དུས། ངའི་ག་ཅི་རོགས་པ་རེད། དེ་འདི་ལྟ་བ་ལ། ཨ་ནི། ཡ་རྣམ་པ་ཚོ་གང་མང་མང་ཕེབས་རོགས་བྱེད་ཞུ་ཡིན། ད་ང་འགྲོ་དེ་ཧ་ལས་ཚར་སོང་། ད་གངས་སྐྱིད་ནས་གོམ་པ་རྒྱབ་ཆེ། ད་འབྱོར་སོང་ལེ། ལྷག་ག་ཅི་ཁང་པ་འོ་འདི་ལ་ཡོད་རེད། དྷར་མ་ཀེ་ཧྥེ། དེ་དོ། ཨ་ནི་སྒང་ནས་མར་སླེབས་ན། ད་ལྟ་གླིང་སྐོར་འགྲོ་ས་ནས་མར་སླེབས་ཆོག་ཆེ། ཨ་ནི་དེ་ནས་ལེཕ་ཕྱོགས་ལ་ཡོད་རེད་རོ། Here is Dharma Cafe. ང་ཚོ་དེ་ངོ་མ་རེད། སེམས་ལ་དཀའ་ངལ་ཡོད་ན་སེམས་ཁྲལ་མ་བྱེད། གལ་སྲིད་སྡུག་བསྔལ་མེད་ན་སྐྱིད་ཡོད་མ་རེད། ཉི་མ་ཤར་གྱི་ཡོད་ན་ག་དུས་ཤར་གྱི་ཡོད་ན། རེད། ཀེ་ཧྥེ་ཁོ་ར་དེ་རུ་ག་རེ། ཨ་ནི་ཀེག་གསུམ་སྤྲོ་བ་ལྟ་ཡིན་རོ། ཀེག་ག་རེ་གཉིས་ལྷག་ཏུ་བཞག་ཨ་ནི་འདི་ལ་ཁ་ལག་ཅིག་ཟ། ཀེག་པུ་ར་ཤུ་གུ་ཧྥི་རི་རེད་ཤག་རོ། ཀེག་དཔེ་ཞིམ་པོ་འདུག་སྟེ། ཨ་ནི་ད་ལྟ་བསྡད་ས་འདི་ད་ལྟ་ས་ཆ་དཔེ་ཁོ་ཡག་པོ་བྱས། པིས་དཔེ་འདུག་རོ། ཇིན་ཇར་ཅིག་ཁོ་ཨ་ནི་འདུག་ཀེག་ཟ་དེ་ཨ་ནི་ཁ་ལག་ཅིག་ལ་བྱས་ཡོད། One comes with the homemade cashew cream cheese with the scrambled tofu. And another one comes with the hummus. Oh, hummus. And the mixed vegetable salad. Okay. འདི་ད་ལྟ་གོང་འགྲོ་དོ། འདི་གོང་མ་རེད་ཤག་ཏོ་ཧྥུ་རེད་ཤག་རོ། ཨ་ནི་གཞན་པ་ག་རེ་ཡོད་རེད། འདི་ག་རེ། Hummus དང་mixed vegetable། ད་ནི་ཧ་མ་སི་ལབ་ན་ནམ་རྒྱུན་ང་ཚོ་ཆོ་ལེ་ཅ་ན་ཞོ། ཨ་ཆ་ཆ་ཆ། འདི་གི་ཆོ་ལེ་ཅ་ན། སྐྱོར་རེད། ཨ་ལེ། ད་འདི་ད། ཨ་ནི་བྷི་རེ་ཌི་དེ་ལ་དམིགས་བསལ་ག་རེ་ཡོད་རེད། ཡིས་མེད་རྒྱུ་རེད། ཨ་ལེ་ཡིས་མེད་རྒྱུ་ཆེ། Sourdough bread ལབ་ན་ད། Sourdough bread. ཨ་ནི་འདི་ག་ལ་བར་འཕྲོད་བསྟེན་ལ་ཕན་པོ་ཡོད་རེད། ཨ་ཆ་ཆ། ཨོ་ཁེ། ག་འདྲ་ཡིན་ན་ང་འགོ་ཚུགས་ཀྱི་ཡོད་ན། ཨོ། ཉི་མ་མང་པོ་ཕྱིན་སོང་ཉི་མ་མ་ཤར་ནས། ཨེ། ཉི་མ་མང་པོ་འགྲོ་སོང་ཁྱེད་རང་མ་ཐུག་ནས། ཨོ། ཉི་མ་མང་པོ་ཕྱིན་སོང་ཉི་མ་མ་ཤར་ནས། ཨེ། ཉི་མ་མང་པོ་འགྲོ་སོང་ཁྱེད་རང་མ་ཐུག་ནས། ཀོ་ར་ཀོ་ར་ཧ། ཨ་ཡ། དེ། ཨོ་བཀྲ་ཤིས་བདེ་ལེགས། ཨ་ནི་རྣམ་པ་ཚོ། ད་ལམ་ཁ་ལ་བི་ཌིའོ་མཇལ་འདུག་ཚ་མི་རོ་ཆེ་འདུག་ལ་ཡ་ཆེ་ཙམ་ཆེ། ད་ང་འདུག་སེ་ཡ་ད་གིན་ཡར་འགྲོ། ཨ་ནི་ད་ནང་གི་རོགས་པ་ཟླ་བ་ལགས་ག་ཅིག་དྷརྨ་ཀེ་ཧྥེ་ལ་འགྲོ་རོ། ཨ་ནི་ཉིན་གུང་ཁ་ལག་དེ་ཟ། ཨ་ནི་ཀེག་རྐང་ཁ་ཤས་ཅིག་ཊེསི་ཊི་བྱས། ད་འདུག་སེ་མར་ལོག་བསྡད་ཡོད། དེ་མར་འགྲོ་ད་ཆུ་ཚོད་ཕལ་ཆེར་ཆུ་ཚོད་5་པ་ཕྱིན་འགྲོ་འདུག་རོ། ཨ་ནི་ཕ་བོལ་ཅིག་རྩེ་ག་འགྲོ་བྱས་ཚོ་བཱ་སི་ཀེ་ཊི་བོལ་ཅིག་ད་ཤེས་ན་ཀི་མ་ལ། This is crazy, man. ཝོག་འགྲོ་ན་སྐྱིད་ཤོས། ད་གོ་པྲོ་དེ་ཡང་སེ་ཡང་སེ་མ་ཤི་འགྲོ་འདུག་ཁོ་རང་མ་ཡོད། ཨ་ཆེ་གང་ཤེས། ད་རྡ་རམ་ས་ལ་གནམ་གཤིས་དེ་དཔེ། ད་གིན་ཉི་མ་ཏོག་ཙམ་ཤར་ཤར་རོ། ཉི་མ་ཤར་འདུག་ད་ཡིན་ནའི་ཉི་མ་ཨེ་འདྲ་ཞིག་ནང་ཚོ་ཚ་བ་ཞུ་མི་འདུག་ཨ་དེ་ད་ཉི་མ་དྲོད་ཞུ་མི་འདུག་རོ། ཧ་རོ་ཚ་ག་དེ། ཨ་མ་དེ། ད་ནག་ལ་ལས་རོ་འདུག་རོ། ཧ་ལོ་ཚང་མ་ལ་བཀྲ་ཤིས་བདེ་ལེགས། ཨ་ནི་ང་ད་ལྟ་ཕ་མེག་ལོ་ནས་མར་སླེབས་ཚར་ཟིན་རོ། ད་ད་གིན་ཡར་འགྲོ་དེ་ནས་ད་ལྟ་དྷརྨ་ཀ་ཧྥེ། དྷརྨ་ཀེ་ཧྥེ་རོ། ཨ་ནི་ད་ལྟ་ངའི་རོགས་པ་བསྟན་འཛིན་ཟླ་བ་ལགས་ཀེ་ཧྥེ་ལ་འགྲོ་བྱས། ཨ་ནི་ལྷོད་ལྷོད་ཅིག་བསྡད་ཡིན་པ། ཨ་ནི་ཁོ་མཉམ་པོ་སྐད་ཆ་བཤད། ཨ་ནི་ཁོ་ག་ཅིག་ཀེག་བཟོས་རྒྱུ་ཚུལ་དུ་སི་ཊེསི་ད། ད་ཀེ་ཧྥེ་ཁོ་ར་འདི་རེད། ང་ཚོ་ཝི་གན་ལབ་ཡོད། ཝི་གན།